Oh my god. 去吧，去弄点事情。 啊，就是。 Hey, welcome back to my channel. Welcome back to Yankee channel. ཨ་ནི་དེ་རིང་ང་ཚོ་འཁྱག་པ་རེ་རེ་ལས་ཀྱི་མ་རེད། ཤོ་པིང་བྱེད་ལ་རེད། ཤོ་པིང་ཏི་ཏི་ལ་རེད། ང་རང་ཚོ་ད་མེག་ཨབ་ར་མེད་དང་ཡོད་ཤི་ཅང་འདུག་སྟེ། Simple living high thinking རེད་ཆེ། ཨ་ནི་མོ་ད་ཤོ་པིང་བྱས་ཡོད་ལ། ཨ་ནི་ང་ག་རེ་གའིཌ་རེད་ལས་ཀྱི། ད་ང་ཚོ་ལྡི་ལི་བསྡད་དེ་འོ་ར། ཨ་ནི་མོ་ལ་སྟོན་འོ་ར་ག་ར་ག་འདུག་ཟེར་དེ་ན་ལས་ཀྱི་སུ་མ་ལས། ཨ་ནི་ཕ་ཡུལ་ལས་ར་སྟོན་འོ་ཆེ། ང་ཚོ་སླེབས་ཚར་ཡིན་ཆེ། ཨ་ནི། ནག་པོ་ནག་པོ་མཐོང་གི་འདུག་ཡིན་ཤི་གི། ད་H&M་ལ་འགྲོ་ཡ་ཡིན། མོ་H&M་ལ་ཤོ་པིང་བྱེད་ལ་ས། ཨ་ནི་H&M་ནང་ལོགས་ནི་འདུག H&M་ནང་ལོགས་ད་འདི་བྱེད་ཆོག་གོ་མ། སི་པི་ཀ་ཅིག་H&M་ནང་ལོགས་ལ་བི་ཌིའོ་རྒྱག་ཆོག་གོ་མ། དི་མ་ཁ་རབ་རེད། ཨ་ནི་ཏེང་གེ་ཏེང་གེ་ཆོག་གོ། H&M་ནས་ཐོན་ཚར་ཡིན། ཨ་ནི་ང་ཚོ་ད་ལྟ་Miniso་འགྲོ་ཡ་ཡིན། ཨ་ནི་Miniso་འགྲོ་ར་ཨ་ནི་མགྱོགས་པོ་མགྱོགས་པོ་བྱེད་ར། གོ་ནས་MG་ཅིག་འགྲོ་དགོས་ཡོད་ད། འོ་དེ་བྱས་ནས་མགྱོགས་པོ་མགྱོགས་པོ་བྱེད་ཡ་ཡིན། ཨ་ནི་ནང་འགྲོ་ཡ་ཡིན། དེ་ལས་ཀ་ཚར་སོང་། ད་ང་ཚོ་དེ། འདི་ད་ཧ་གོ་ཡི་རེད་ཆེ། མོ་ཆུ་པ་ཙམ་ག་ལེ་ཡིན། པན་ཌ། ཨ་མ་མ་ཏོ་ཏོ་ཏོ། པན་ཌ། ཝའི་ཁྱོད་རང་གཉིས་ལ་ཐུགས་ཆུ་གནང་ལོ། མོ་བ་ཅི་འདི་ཙམ་ག་ལེ་ཡིན། ལ། Oh my god. ལ་ད། ཅི་པ་ཞིག་ནམ་དེ་ཞིག་ཡོད་ཀྱི། ཨ་ཞོག་ས་ང་ཧོ་ནི་ཚུ། बिल्कुल लेटेस्ट है, कल आया ये। कलर में दे रहा हूँ। ཨེ་འདྲ་དར་གོ་རེད་ལ་སོ་ཆུ་པ། ཨེ་འདྲ་དེ། ད་ལྟ་རང་ལས་ལ་ས་ད་ས། དེ་ཨེ་འདྲ་དར་གི་འདུག་དེང་སང་ཁྱེད་ཚོ་སྐྱེ་དམན་ཡིན་ན། ཞེ་དྲག་ཁ་སེམས་དེ་ད་མི་འདུག་ཡ། གྱོན་ར་སྙིང་རྗེ་མོ་མཐོང་གི་ཡོད་ཀྱི། 1040 का बनेगा, एक छुपा पूरा। ཀ་ལར་རེད་འདུག་ཉོ་བ་ལེ། དེ། དེ་པར་དར་ཉོས་རེད་ཤག་མོ་སྙིང་རྗེ་མོ་ད། དེ་བོར་མི་སྲིད། དེ་སྔས་མ་ཡིན་ན་ཡོད་ཚང་ང་ཡོད་ད་དེ་ད་ལྟ་མི་ཡོད་མ་རེད་ཀོ་རོ་ན་གི། नहीं, बस ऐसे सीधा सा। नहीं, हम लोग नॉर्मल लगाते हैं ना, सीधा। སེ་མ། སེ་མ། སིག་ནེ་ཅར་ཀེ་ཧྥེ་ལ་ལེ། ཨ་ནི་ང་ཚོ་ཁ་སང་ནང་ལས་ར་ཐང་ཡོད་ཆེས་ར། ཨ་ནི་ཨེ་འདྲ་འགྲོ་ཨེན་ཌིང་བཏང་ཡ་ར་མ་སོང་། ཨ་ནི་དེ་རིང་ཨེན་ཌིང་ཅིག་བཏང་བཞག་ར། ཨ་ནི་ང་ཁ་ལོ་རེད་ད་ལྟ་ངའི་ག་ཅི་best best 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 friend ལས་བྱ་best friend གིས་ཨ་ནི་ང་ལ་1K་ཟིན་པ་ལ་འོ་དེ་རྔན་པ་སྤྲད་སོང་། ཨ་ནི་རྔན་པ་དེ་ངེད་ཀྱིས་གྱོན་ཚར་ཡིན། སྤྲད་པ་དང་གྱོན་ནས་འགྲོ་ཡིན་ར་ང་ཚོ་འཁྱམ་ག་ཨ་ནི། ནི་སྟོན་ཡ་རག་མ་སོང་རང་ཚོ་ལ། ཨ་ནི་ད་ལྟ་སྟོན་དགོས་བསམ་སོང་། དེ་ཨེན་ཌིང་ཨེ་འདྲ་རོ་ཅིག་བཏང་དགོས་བསམ་སོང་། ཨ་ནི་དེ་ངས་crop top གྱོན་ད་ད་ལྟ་ཨིན་ནར་ལ་འོར་ཁ་ལ་འོར་ཨེ་འདྲ་རོ་དེ་དེ་H&M་ནས་སྤྲད་སོང་། ད་H&M་ནས་མོ་གིས་ང་ལ་རྔན་པ་ཡིན་ས། ཨ་ནི་ང་དེ་ཉོས་ཡིན། ཨ་ནི་གོས་ཐུང་སྟོན་འོ་ར། གོས་ཐུང་། ཨ་མ་སྙིང་རྗེ་ཡ་ཞིག Oh my god. ངས་གྱོན་ཚར་ཡིན། འདི་གཉིས་ཀ་མཉམ་དུ་གྱོན་ནས་འཁྱམ་ཚང་མ་བྱས་ཚར་ཡིན་ད། རྙིང་པ་ཆགས་ས་བཀྲུས་ནས་བཞག་ཡིན་པ་དེ། H&M་རེད་ད་དངོས་གནས་ཁོ་ན་དེ། སྟོན་འོ་ར་དེ། ངེད་ཀྱིས་གྱོན་ནས་སྟོན་འོ་ར། One, two, three. ཨ་མ། དེ་སྣང་བ་ཡོད་འགྲོ་སོང་། དེ་གཉིས་ཀ་མེ་ཅིང་ཉོས་ཡིན་པ་ངེད་ཀྱིས་དེ། ག་ཡིན་ན་ད་དེང་སང་ང་ཚང་མ་མེ་ཅིང་ཉོ་གི་ཡོད། ངས་ལ་ཡིན་ཉོས་ཡོད་འགྲོ་ནང་ཡོད། དེ། དེ་ཨེ་འདིར། པེན་ཌམ་ལགས་ཐུགས་རྗེ་གནང་། ང་གིཕ་ཡོད་ནོ་ཏོ་སི་ལས་ཅག་ད་ག་རང་རེད། དེ་རིང་བརྙན་ཐུང་འདི་ནི་ད་ག་རང་མཚམས་བཞག་ཡིན། ཨ་ནི། མ་འགྲོ་སྔོན་ལ་མགྱོགས་པོ་མགྱོགས་པོ་གུ་གུ་ལས་ཅག like, share, comment, subscribe. ཨ་ནི་དེང་སང་ངས་ཅིག་ད་ཡུ་ཊུབ་ལ་བིའུ་སི་ཞེ་དྲག་རག་གི་མི་འདུག་ད་སྔས་མ་བརྩིས་ན་རྦད་ཁོ་རང་ཉུང་ཉུང་ཆགས་ཤག་ཨ་ནི་རང་ཚོ་སྐུ་མཁྱེན་ངའི་བི་ཌིའོ་ཤེར་བྱེད་རོགས་བྱེད་ཨ་གང་མང་མང་། ཨ་ནི་ཡ་ཡ་ད་ག་རང་མཚམས་བཞག་ཡིན། ཨ་ནི་བའི།